ལྷན་རྒྱས་ཚོ། སྔ་དྲོ་བདེ་ལེགས། ད་ད་ལྟ་ང་ཚོ་ཞོགས་ཀ་ཆུ་ཚོད་5་པ་ཟིན་འགྲོ་འདུག་ར། ཆུ་ཚོད་5་པ་ཟིན་འགྲོ་འདུག་ཨ་ནི། ད་ད་ལྟ་ང་ཞོགས་ཀས་ཝ་ར་ཎ་སི་ཐོན་འགྲོ་ཡ་ཡིན། ཝ་ར་ཎ་སི་ཕར་ཕྱིན་ཁོའི་ཉི་མ་གཉིས་བསྡད། ཨ་ནི་དེ་ནས་ཚུར་གངས་ཅན་རྡོ་རྗེ་གདན་ཚུར་ཡོང་ཡ་ཡིན། རྗེས་ལ་ཡང་ང་གནམ་གྲུ་དེ་ལྡེ་ར་ལྡུན་ནས་རྡོ་རྗེ་གདན་ལ་ཕར་ལྡི་ལི་གཏོང་ཡིན་པ། འདི་བྱེད་དུས་ཙམ་པ་ནས་ཡང་ཝ་ར་ཎ་སི་སྔོན་ལ་མ་འགྲོ་ན་ཡང་ད་ལྟ་མི་མང་པོ་རེད་དེ་ཡང་འགྲོ་ཡ་རག་ས་མ་རེད། དེ་གི་ད་ད་རེས་ཕར་ཐོན་འགྲོ་ཁོ་བའི་ཉི་མ་གཉིས་ཤིག་བའི་གནས་དེ་སྐོར། དེ་ནས་ཚུར་ཡོང་ཡ་ཡིན་རྡོ་རྗེ་གདན་གངས་ཅན་ལ་ཡ། འདི་གི་ད་ད་ལྟ་ཆུ་ཚོད་5་པ་ཡོད་ན་སྐར་མ་5་ལ་ཤར། ང་ཚོ་ཆུ་ཚོད་ཊེག་སི་དེ་ཆུ་ཚོད་6་པ་ལ་ཡོད། ཨ་ནི་སྐར་མ་མང་པོ་ཆུ་ཚོད་1་ཙམ་འདུག་ཨ་ནི་ནང་ལ་མ་ཕྱི་ལོགས་འགྲོ་ཕ་རེ་འགྲོ་ཡིན་ཡིན་ཅེ་འགྲོ་དེ་སྐབས་དེ་ང་ཚོ་མ་ཐོན་འགྲོ་ཡ་ཡིན། ལྷན་རྒྱས་ཚོ་གི་ཝ་ར་ཎ་སི་གི་ནི་གནས་ཆེན་དེ་ཚོ་ནི་དེ་ཕྱི་ཕར་བཅར་འདྲི་ཞུ་ཐུབ་ན་ཞུ་ཡ་གི་རེ་བ་ཞུ་གི་ཡིན། ཨ་ནི་ཁ་ཤས་ཡང་ང་ལ་སྐད་ཆ་འདི་དྲིས་ཤག་ཨོ། ཟ་ཁང་དང་དེ་ཚོ་གི་ཁ་པར་ནང་པ་དེ་ཚོ་ད་དེ་ཚོ་དཔེ་དཀའ་ལས་ཁག་པོ་འདུག་ཟ་ཁང་མང་པོ་རེད་བ། ཟ་ཁང་ཟ་ཁང་ཚང་མའི་ཁ་པར་ནང་ཉན་ནས་ཐུབ་མ་རེད་བ། དེ་ཡིན་ཙང་རྗེས་སུ་སོ་སོ་གི་ཁ་ས་རེད། སྐད་ཆ་དྲིས་ན་ཡག་པོ་རེད་ཟ་སོ་སོ་ངོ་ཤེས་ལ་དེ་ཡོད་ན་རེད་བ། ཨ་ནི་ད་ལྟ་དེ་ད་ལྟ་ཕ་གི་གི་ཞལ་ལག་བཏང་ཡས་ཀྱི་པཱ་ལགས་ཀྱི་ཁ་པར་ནང་པ་དེ་དགོས་པའི་ལབ་མཁན་གཅིག་བྱུང་སོང་། དེ་ལ་ཨ་ནི་ངས་ད་ལྟ་སང་ཉིན་སང་ཉིན་ཕར་འགྲོ་གནངས་ཉིན་ལ་ཚུར་ཡོང་དུས་ཨ་ནི་ངས་ཁ་པར་ནང་པ་དེ་རག་སོང་ན་ཨ་ནི་ངས་ད་ལྟ་སུས་ཀྱི་དེ་ལ་མཆན་བྲིས་མཁན་དེ་ཁོ་རང་ལ་ངས་ཕར་རྡོག་རྡོག་ངས་ཕོན་ནང་པ་དེ་ཕར་ཕུལ་ཆོག་པ་བྱེད་ཀྱི་ཞུ་ཡི་ཡིན་ར། ཁོ་རང་ཕོན་ནང་པ་ཡོད་ན་ནི་ར། འོ་ནི་དེ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་གི་མཆན་བྲིས། དེ་རྡོ་རྗེ་གདན་ལ་ཡང་ཞོགས་ཀས་སྔ་པོ་ཡོང་ན་བག་ལེབ་བཙོང་མཁན་དེ་འདྲ་འདུག་རྒྱ་གར་བག་ལེབ་དེ་ཡོད་ན་གོང་ཁེ་པོ་དཔེ་རེད་ཤག་རོ། ཨ་ནི་བག་ལེབ་རེ་རེ་སྒོར་མོ་10། कितना है བག་ལེབ་का? 10 रुपये। सात བག་ལེབ་དེ་ནི་སྒོར་མོ་10་རེད་ཤག་རོ། ཨ་ནི་གོང་ཁེ་པོ་དཔེ་རེད་འདུག་ཨ་ནི་གཞན་དག་ཕྱི་ལོགས་ཉོ་བ་འགྲོ་ན་ཡང་གོང་བག་ལེབ་ཀྲབ་ར་ལ་སྒོར་མོ་10་ལས་ཡོད་པ་དེ་ཡས་ལ་ཡང་ཁྱེད་རྣམ་པ་ལ་ཡང་ཅིག་ཕན་ཐོགས་ན་བསམ་ཞུ་འདོད་བྱུང་སོང་། བག་ལེབ་གོང་ཁེ་པོ་དེ་ནས་ཉོ་ས་འདུག་ཞོགས་ཀས་དེ་ལ་ཡང་། འདི་མཆོད་རྟེན་གྱི་སྐོར་ར་རྒྱག་ས་ཁོ་ར་དེ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་གེཊ་གི་མདུན་ཁོ་ར་ལ་གཏོང་མཁན་མང་པོ་བསྡད་ཀྱི་འདུག་དེ། འོ་འདི་ཞུ་འདོད་བྱུང་སོང་། འདི་ཅིག་ཞུ་འདོད་བྱུང་སོང་། འདི་དཔེ་གལ་ཆེན་པོ་ཆགས་ཡོད་འདུག་ར་བ། ང་ཚོ་ད་ལྟ་མཆོད་རྟེན་རིན་པོ་ཆེ་ནང་ལོགས་མཇལ་ཁ་ཕེབས་པའི་སྐབས་དུ་ཙམ་པ་ནས་ཡང་ནང་ལོགས་ལ་ཡ་ཨ་ནི་སྟོན་པ་རིན་པོ་ཆེ་མཇལ་གྱི་དེ་འདྲའི་ད་ཡ་ཅིག་ལྷུང་བཟེད་ཡ་ཕུལ་ཡས་དང་དེ་འདྲའི་གི་མཆོད་པ་ཕུལ་ཡས་དེ་འདྲའི་མང་པོ་དེ་འདྲའི་འདུག་ར་བ། དེ་ཚོ་ཕུལ་ཡས་ཀྱི་སོ་སོ་གི་ཅིག་དགོངས་པ་བཞེས་ཡས་དེ་འདྲ་ཡོད་ན། ཕུལ་འདོད་ར་དེ་འདྲ་ཡོད་ན་ར་བ། ཨ་ནི་ངས་ཕུལ་ཡས་ཀྱི་དུས་ཚོད་དེ་བཟང་ཤོས་དེ་ག་དུས་རེད་ཟེར་ན། ཨ་ནི་ཞོགས་ཀས་ཆུ་ཚོད་9་པའི་རྗེས་ལ་ཡ་ཨ་ནི་ཕེབས་སོང་ན་མི་དེ་ཉུང་རུ་འགྲོ་གི་འདུག་ར་བ། ཨ་ནི་དེ་དུས་ཕུལ་དུས་ཙམ་པ་ནས་ཡག་པོ་གུ་ཡངས་པོ་བྱས་ལྷོད་ལྷོད་ཅིག་ཕུལ་ས་རག་གི་འདུག་ཞུ་ཡས་ཡིན། མ་གཏོགས་ཅིག་ཤིང་ཞོགས་སྔ་པོ་ཕུལ་སོང་ན་མི་ལན་ཞེ་པོ་འདུག་ཨ་ནི་ཡང་ཕེབས་ཡས་ལ་དཀའ་ལས་འདུག་ཨ་ནི་སྐོར་ར་ཕེབས་མཁན་ཚོ་ཡིན་ན་པས་ཞོགས་ཀས་སྔ་པོ་ཕེབས་སོང་ན་ཡང་དེ་ལན་དཔེ་མང་པོ་འདུག་ཆུ་ཚོད་5་པ་ཐོག་ལ་མི་ལན་སྐོར་ར་100་200་དེ་འདྲའི་ལན་འགྲིག་གི་འདུག་ར་བ། ཨ་ནི་ཆུ་ཚོད་6་པ་ལ་ཕེབས་སོང་ན་མི་སྐོར་ར་ཡར་འཛུལ་ཚར་བ་ཅིག་ལྷོད་ལྷོད་སྐོར་ར་རྒྱག་ཡས་འདུག་ཞུ་ཡས། ཨ་ནི་སྐོར་ར་མང་པོ་རྒྱག་ཡས་དང་དེ་འདྲའི་འདོད་པ་ཡོད་ན་ཨ་ནི་ཉི་མའི་གུང་ལ་སྐོར་ར་མང་བ་རྒྱག་ཐུབ་ས་རེད་ཟེར། ངས་སྤྱིར་བཏང་ཉི་མའི་གུང་ཚད་པ་དེ་མང་བ་འདུག་སྟེ་ནས་གུ་ཡངས་འདུག་ལྷོད་ལྷོད་ཆེ་འདུག་ཞུ་ཡས་ཡིན། ཨ་ནི་དེ་འདྲས་ཅིག་ངས་ཁྱེད་རྣམ་པར་ཞུ་འདོད་བྱུང་སོང་། ཞོགས་ཀས་སྐོར་ར་རྒྱག་མཁན་མི་མང་པོ་ཕེབས་ཀྱི་འདུག་ཞོགས་ཀས་སྔ་པོ་ཕེབས་ན་ཞེ་དྲག་གལ་སྐྱོན་མི་འདུག་ད་ནང་རྩ་རྩ་ལ་ཡིན་ན་ད་མཆོད་རྟེན་རྩ་ལ་ཡིན་ན་ཆུ་ཚོད་4་པ་ཐོག་ཕེབས་སོང་ན་གལ་སྐྱོན་གྱི་མི་འདུག་ང་ཚང་འདི་བ་ལ་མི་ཡོད་དེ་ཤར་བ། དེ་འདྲས་ཞུ་འདོད་བྱུང་སོང་། ད་ལྟ་ get ready to go to Varanasi རེད། ཨ་ནི་གང་ཅག་རེད་སེམས་པ་སྐྱིད་པོ་འདུག་རེད་བ། དེ་འདྲས་ཀྱི་ད་བྱིན་རླབས་ཆེན་པོ་ཡོད། དེ་འདྲས་ལ་སོ་སོ་སླེབས་པ་དེ་བསོད་ནམས་ཆེན་པོ་རེད་བ། དང་པོ་འདི་ཚོ་སླེབས་དཀའ་ལས་ཁག་པོ་རེད། སླེབས་དགོས་བསམ་ན་ཁ་ཤས་སླེབས་མ་ཐུབ་མཁན་དེ་འདྲས་མང་པོ་རེད། ང་རང་འདི་བ་ལ་སླེབས་ཐུབ་པ་དེ་ང་རང་བསོད་ནམས་ཆེན་པོ་བསམ་གྱི་ཡོད། नमस्ते जी, कैसे? अच्छा लग रहा है आपको? दो दो फूल हाथ में पकड़ के। ད་ད་ལྟ་ང་རོགས་པ་ཁོ་གཉིས་གཉིས་ཕར་ཕྱོགས་བསྡད་ཡོད་རེད། ང་ཕར་ཕྱོགས་ཁོ་ཚོ་རུམ་ནང་འགྲོ་བསྡད་ཡོད། ཁོ་ཚོ་མཉམ་དུ་ཊེག་སི་དེ་ནས་བླངས་ཡིན། ཊེག་སི་ཆུ་ཚོད་6་པ་ཡོང་གི་ལབ་སོང་། དེ་ནས་ང་ཚོ་དེ་མར་ཐོན་འགྲོ་ཡ་ཡིན། སྐོར་ར་ཕེབས་མཁན་མི་མང་པོ་འདུག་ཡ་ཊེག་སི་འདིར་བཞག་ནམ་བར་དེ་མོ་འགྲོ་དེ། ཨ་ནི་ཁོ་རང་རྒྱ་གར་འདི་རེད། ཝ་ར་ཎ་སི་འགྲོ་ཡ་ཡིན། ཨ་ནི་ཝ་ར་ཎ་སི་འགྲོ་ན་དེ་ནས་སྒོར་མོ་6500་ལ་ཡོད་རེད་བ། མོ་ཊ་འདི་ཆུང་བ་དེ་སའི་ཛི་ལ། ཡང་འདི་ཁྱེད་རྣམ་པ་ལ་ཧ་གོ་ན་ཡང་། འདི་ཞོགས་ཀས་སྔ་པོ་འགྲོ་དགོས་རེད་བ། འདི་མ་གཏོགས་ཡང་ཉིན་གུང་ཐོག་འགྲོ་ན་ཡང་གོང་ག་ཚོད་ཧ་གོ་མེད་ད། དེ་གི་ཡང་ནི་ཞུ་འདོད་བྱུང་སོང་། ཡང་ཁྱེད་ཚོ་ལ་ཡང་ཅིག་ཕན་ཐོགས་ན་རེད་བ། ཨ་ནི་ད་ལྟ་ཝ་ར་ཎ་སི་ཐོན་འགྲོ་ཡ་ཡིན། དེ་ནས་वैसे कितना घंटा लगता है यहाँ से वाराणसी? 4 घंटा? 5 घंटे। 5 घंटा लगेगा? टाउन में समय लग जाता है। अच्छा। हाईवे छोड़ते हैं ना। अच्छा। तो अब तकरीबन 30 किलोमीटर हम लोग को टाउन में रनिंग टाउन में जाना पड़ा। अच्छा, ठीक है। उसी में समय लग जाता है। ठीक है, ठीक है। ཡ་ད་ང་ཚོ་དེ་ནས་ག་ཡ་ནས་མར་ཐོན་འགྲོ་གི་ཡོད། ཨ་ནི་ཝ་ར་ཎ་སི་འགྲོ་ཡ། ད་ལམ་ཁ་འདི་རེད། ད་ལྟ་དེ་ཞོགས་ཀས་སྔ་པོ་བྱས་གནམ་གཤིས་འདི་ཐིབས་བསྡད་ཤག་ཨ་ནི་ད་ལྟ་ཡིན་ནའི་ཅི་འདྲས་ད་ཊེ་ཕིག་དེ་ཚོ་སྟོང་པ་རོ་རེད་དོ། ཞོགས་ཀས་སྔ་པོ་འགྲོ་ན་ཡང་འདི་ལྟ་སོ་ཞིག་འདུག་དེ་འདྲའི་ཞུ་འདོད་བྱས་སོང་། ད་ལམ་ཁ་ལ་ཅོང་གི་དེ་འདྲའི་མང་པོ་འདུག་ཊོལ་ཊེགས། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཝ་ར་ཎ་སི་ནས་ཡིན། འདི་ལ་ཡང་བོད་པའི་གཞིས་ཆགས་ཁང་པ་གཉིས་འདུག་གཅིག་ཤི་མི་རེད་ཤག་གཅིག་བཀྲ་ཤིས་ཁང་པ་རེད་ཤག་འདི་གཉིས་མ་ཤེས་མི་འདུག་བཀྲ་ཤིས་རྡོ་རྗེ་དེ་ད་འགྲོ་ཡ་རེ་རེ་རེད་ཤག་ཁང་པ། ནོ། བཀྲ་ཤིས་རྡོ་རྗེ་དེ་གང་འགྲོ། བཀྲ་ཤིས་རྡོ་རྗེ། पहिले त किराना सारखे दुकान होते। ཨོ། བཀྲ་ཤིས་ནང་བཞིན། ཟ་ཁང་ཕྱི་མའི་ཧ་ད་ཟ་ཁང་འགྲོ་རྒྱུ་མཐོང་མ་སོང་། བྲོས་ལ། ཏི་སི་ཡོད་ད། ཁྱིམ་ཚང་15། སྐྱིད་པ་ལ། ཁྱེད་ཚོ་ཡང་དེ་གུ་རུབ་མང་པོ་ཡོད་ཀྱི་རེད། མང་པོ་ཡོད་མ་རེད། ང་ཚོ་བཞི་མ་ཞིག་མེད་ར། དེ་སྐར་མ་སྐར་མ་རེ་ལ་ད་རེས་ཕེབས་ས། ཨ་ལེ་རེད་རེད། ད་ང་ཚོ་ལྔ་ཆར་ད། ཅག་ཆེ་འོ་མ་འོ་མ། རྒྱ་གར་གྱི་དུས་ཆེན་ཅིག་ཐུག་བསྡད་པ་རེད་ད་རེས་དེ། འདི་ཁོང་རྣམ་པ་གི་བ་ཏི་དེ་མཆོད་མེ་དེ་ཚོ་དཔེ་ཟུར་ལ་ལམ་མང་པོ་ཞིག་བསྒྲིགས་བཞག་འདུག་འདི་དེ་བ་ལ་ཕེབས་ཤག་ཨ་ནི་གཏམ་བཟང་ཅིག་ལ་ཡང་ང་ཚོ་འདི་ཝ་ར་ཎ་སི་གནས་མཇལ་བའི་ཞོར་ལ་ཡང་ཨ་ནི་ཟམ་གདོང་རིན་པོ་ཆེ་གི་མཇལ་ཁ་ཐོབ་པའི་གི་ང་རང་ཚོ་ལ་བསོད་ནམས་བསགས་ཡོད་ས་རེད། སང་ཉིན་དེ་རྒྱལ་བ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་གི་མཐོ་རིམ་སློབ་གྲྭ་ལ་ཡང་ཨ་ནི་གསུང་ཆོས་ཡོད་ས་རེད། ཨ་ནི་དེ་ང་ཚོ་མཇལ་བསོད་ནམས་བསགས་དེ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། སྐྱབས་སུ་མཆི། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 शूज़ का देखभाल करने वाला है ना भाई? हाँ, देख लेना भाई। हाँ। ད་རྒྱ་གར་གྱི་ཁོ་རང་ཚོ་གི་ཆོས་ཀྱི་ད་རྩ་ཆེན་པོ་རེད་བ། ཆོས་ལ་དད་པ་ཡིད་ཆེས་ཡོད་པ་ཙམ་གྱིས་སོ་སོ་གི་དེ་འདྲས་ལ་ཨ་ནི་ལྷག་མ་ས་སངས་རྒྱས་ལ་བརྩི་བཀུར་ཡོད་པ་སྐྱབས་སུ་མཆི། ཡག་པོ་རེད། ཨོཾ་མ་རྗེས་སུ་ཡི་རང་ཡོད། ཨོཾ་མ་ཎི། ཨོཾ་མ་ཎི། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་དང་བཅས་པ་མེད་ཅིང་དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ། སངས་རྒྱས་ཀུན་ཏུ་བསམ་མི་ཁྱབ། ཆོས་ཀུན་ཏུ་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་མེད། རྣམ་པར་མེད་པ་བསམ་མི་ཁྱབ། རྣམ་དག་ཞི་དང་ཆོས་ལ། ན་མོ་མ་ཧེ་ཤྭ་ར། ན་མོ་སུ་ཤྭ་ར། ན་མོ་ཨ་ཏ་མ་ཤྭ་ར། ན་མོ་མ་ཧེ་ཤྭ་ར། ན་མོ་སུ་ཤྭ་ར། ན་མོ་ཨ་ཏ་མ་ཤྭ་ར། Let's go. ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གུས་པ་ཀརྨ་བློ་གྲོས། ད་ལྟ་གནས་ཆེན་ཝ་ར་ཎ་སི་གི་དེ་ནི་སྟོན་པ་ཤཱཀྱ་ཐུབ་པའི་དེ་ལ་ཡང་བདེན་བཞི་འཁོར་ལོ་གནང་སའི་གི་མདུན་ལ་ཡང་ང་རང་ལྷན་རྒྱས་ང་རང་གི་ད་དྲ་རྒྱ་དྲ་གྲོགས་རྣམ་པ་ཚང་མ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་རེད་བ། ལྷན་རྒྱས་ཚང་མ་ལ་ཡང་དེ་ལ་ད་དེ་རིང་གསོལ་བ་ སྨོན་ལམ་བཟང་པོ་ཞིག་བཏབ་རོགས་གནང་ཞུ་ཡས་ཡིན། ད་རེས་ཚེས་པ་10་ཆགས་བསྡད་ཤག་འདི་མི་མང་མང་པོ་ཞིག་ཕེབས་ཤག་རོ། ཚང་མས་ཀྱི་སྨོན་ལམ་བཟང་པོ་ཞིག་སྐྱོན་རོགས་གནང་ཞུ་ཡས་ཡིན། ཝ་ར་ཎ་སི་གི་དེ་ད། ད་དེར་སྐྱབས་མཆི་ད་དེ་ཨ་ནི་ཚང་མ་གཟིགས་རོགས་གནང་ཞུ་ཡས་ཡིན། ད་ད་ལྟ་དེ་ངེད་ཀྱི་ཁོ་རང་ཚོ་དཀར་པོ་གོན་མཁན་ཚོ་མང་ཆེ་ད་ལྟ་ཤྲི་ལང་ཀ་ནས་ཕེབས་རྒྱུ་རེད་ཤག་རོ། མི་དེ་ཚོ་དཔེ་ས་ཐག་རིང་པོ་ནས་ཕེབས་ཚུར་དངོས་གནས་ཆོས་ཟེར་མཁན་དེ་རྩ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་མཛད་པ་དེ་རྩ་ཆེན་པོ་ཡིན་པ་ངོས་འཛིན་ཆོག་པ་ཅིག་དེ་འདྲས་ཆགས་ཀྱི་ཡོད་རེད་བ། ང་རང་ཚོ་ད་ལྟ་ང་རང་ཚོ་བོད་པ་ཡིན་ཙང་ཚང་མ་ལོ་ཚིག་སོ་སོ་ས་ཐག་རིང་པོ་ནས་ཕེབས་དགོས་མཁན་ཕེབས་མཁན་ཚོ་གཙོ་བོ་ནི་ད་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པའི་གི་བྱིན་རླབས་དེ་ང་ཚོ་ནུས་པའི་དེ་ལ་ཡང་བརྟེན་ནས་ཨ་ནི་ཡོང་གི་ཡོད་རེད་བ། འདི་ཡོང་ཡས་དེ་ད་ང་ཚོ་དེ་ཡོང་ཚར་ཞིག་དེ་གོ་ཆོད་པ་ཅིག་དང་ཕན་ཐོགས་པ་ཅིག་སྒྲུབ་ཐུབ་པ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འདི་འདྲས་ར་རྗེས་སོང་ཨ་ནི་ཤྲི་ལང་ཀ་ཚོ་ཚང་མ་ལ་ཡང་ཨ་ནི་ཁོ་རང་ཚོ་དངོས་གནས་ཀྱི་ཡག་པོ་ཅིག་ཡོང་བ་དང་། ད་ལན་དེ་ལ་ཡང་ཨ་ནི་ཅིག་གི་ཤྲི་ལང་ཀ་གི་མི་སེར་ཡིན་ན་ཚེ་ཕྱི་མ་ལ་ཡང་ནང་པ་སངས་རྒྱས་པའི་དོན་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་འདྲས་ཅིག་ཐོབ་པའི་སྨོན་ལམ་ཡོད་ཞུ་ཡས་ཡིན། དགོང་དག་ང་ཚོ་ཆུ་ཚོད་6་པ་ཡོལ་སོང་། ཨ་ནི་དེ་ནས་ཁོ་རང་ཚོ་གི་ལྷ་ཁང་ཚོ་ད་ག་ལེ་ག་ལེ་སྒོ་བརྒྱབ་པའི་འགོ་ཚུགས་ཀྱི་འདུག་སྤྱིར་བཏང་འདི་དེ་ད་ལྟ་ཆུ་ཚོད་7་པ་བར་དུ་ཡོད་རེད་གསུངས་ཟེར་བ། ཕར་ཕྱོགས་དེ་ཆུ་ཚོད་5་པ་ནས་སྒོ་བརྒྱབ་འགྲོ་གི་འདུག་འདི་ཡང་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། གཞན་མ་གཏོགས་ཕ་གིར་སླེབས་བྱས་ཡང་ཕ་གིར་སྒོ་བརྒྱབ་བྱས་ཨ་ནི་ཡང་ཚུར་འཛུལ་མ་ཐུབ་ན་ང་ཚོ་མཇལ་རག་མི་འདུག་མཇལ་ཁ་ཕེབས་སོང་ན་ཞོགས་ཀས་5་ཙམ་ཙམ་ཕེབས་ན་ཡག་པོ་ཡོད་ས་རེད། 5་ཙམ་ཙམ་ཕེབས་ན་ཚང་མ་མཇལ་མཇལ་ཡག་པོ་བྱས་འཚང་ཁ་མེད་པ་ཅིག་ལྷོད་ལྷོད་ཡོད་ས་རེད་ཞུ་འདོད་བྱུང་སོང་། ཨ་ནི་ཕར་ཕྱོགས་དེ་ཕར་ཕྱོགས་ད་ལྟ་གཙོ་བོ་ད་མཆོད་རྟེན་ཕར་ཕྱོགས་ཀྱི་མཆོད་རྟེན་དེ་ལ་མཇལ་སྐབས་དུ་ལ་ཡ་ནང་ལོགས་ལ་ཡ་ཊི་ཀེ་ཊི་བཏོག་དགོས་འདུག་ཊི་ཀེ་ཊི་དེ་བཏོག་སྐབས་དུ་ལ་ཡ་ཡིན་གཅིག་མིན་གཅིག་གི་ཨེབ་ཀྱི་ཐོག་ནས་འགྲོ་དགོས་འདུག་མ་གཏོགས་ཅིག་ཡང་དངུལ་སྤྲད་ས་དེ་འདྲ་མི་འདུག་ཊི་ཀེ་ཊི་ཉོ་ས་དེ་འདྲ་མི་འདུག་འདི་དགོངས་པ་བཞེས་དགོས་འདུག་ཨ་ནི་ཨེབ་དེ་བཏོག་དགོས་ན་ཨོན་ལའིན་བཏོག་དགོས་ན་ཨོན་ལའིན་གྱི་ཡང་སོ་སོ་གི་རྒྱ་གར་གྱི་ཨེ་ཀོན་མེད་ན་ཡང་དངུལ་དེ་འདྲའི་སྟོན་དཀའ་ལས་ཁག་པོ་ཡོད་ས་རེད་ཞུ་འདོད་བྱུང་སོང་། དེ་ལ་ཡ་ད་ད་ལྟ་མི་མང་པོ་ཞིག་ཕེབས་ཤག་ད་ལྟ་ཏོག་ཙམ་ནས་དུས་ཚོད་ཀྱི་ད་དཀར་མེ་དེ་ཚོ་ཡར་སྤར་ཡ་འགོ་བཙུགས་འགྲོ་འདུག་དཀར་མེ་པུ་ར་སྤར་སོང་ན་ཁྲ་རིག་རིག་ཡོང་ས་རེད་ཞུ་ཡ་ཡིན། ཨོཾ་མ་ཎི་པདྨེ། ད་རེས་ཚེས་པ་10་རེད་ཤག་ཨ་ནི་ཁོང་རྣམ་པ་ཚོ་ད་རེས་ཀ་ཁ་དེ་ཚོ་མང་ཆེ་ཤྲི་ལང་ཀ་ནས་ཕེབས་རྒྱུ་རེད་ཤག་ས་གནས་ཤྲི་ལང་ཀ་ས་གནས། འདི་ཡག་པོ་འདུག་ཁྱེད་རྣམ་པ་ཚང་མ་མཉམ་དུ་ཕྱིན་པས་ཡ་པར་ཡག་པོ་བྱིན་ད། ཡ། ཚ་ཡོད་ས་མ་རེད། གྲ་སྒྲིག་གནང་དང་གནང་བཞིན་པའི་སྐབས་ཤིག་ཨ་ནི་སང་ཉིན་དངོས་གཞི་ཁོང་ཚོ་ཤྲི་ལང་ཀ་དུས་ཆེན་དེ་སང་ཉིན་དངོས་གཞི་ཅིག་རེད་གསུང་གི་འདུག་དེ་ཡིན་ཙང་ད་ལྟ་ཁོང་རྣམ་པ་ད་དུང་གྲ་སྒྲིག་མུ་མཐུད་ནས་གནང་བསྡད་ཤག་ཨ་ནི་ནང་ལོགས་ལ་ཡ་དངོས་གནས་ཀྱི་མཆོད་པ་ཧ་ལས་པའི་ཡག་པོ་བཤམས་ཤག་མཆོད་པ་ཧ་ལས་པའི་ཡག་པོ་བསྒྲིགས་ཤག་དེ་ཚོ་དངོས་གནས་ཡག་པོ་རེད་བ། ཨོཾ་མ་ཎི་པདྨེ། སངས་རྒྱས་ཆོས་ལ་དད་པ་དང་ཡིད་ཆེས་ཡོད་པ་ཙམ་གྱིས་མཆོད་པ་དེ་ཚོ་ཡང་ཕུལ་བའི་མཆོད་པ་བཟང་པོ་དེ་འདྲ་ཕུལ་ཐུབ་ཡ་དེ་བསོད་ནམས་ཆེན་པོ་རེད་བ། དེ་དཔེ་ཤ་ཙམ་ཡག་པོ་དཔེ་བཟོས་ཤག་ཞུ་འདོད་སྐྱབས་སུ་མཆི། ཧ་ལས་ཡག་པོ་བཟོས་ཤག་ཧ་ལས་ད་བདག་པོ་སྐྱབས་སུ་མཆི། འདི་རུ་བ་ད། མཆོད་པ་ཕུན་སུམ་ཚོགས་པ་བཤམས་ཟེར་དེར་ད། དེ་སློབ་གྲྭ་ཕྲུ་གུ་ཚོ་མང་པོ་འདུག་དོ་བར་ཕེབས་མཁན། ད་རེས་མཆོད་པ་དེ་འདྲའི་ཡག་པོ་བཤམས་ཤག་ཨོཾ་མ་ཎི་པདྨེ། ད་དེ་འདྲ་རོ་དགེ་བའི་བཤེས་གཉེན་གྱི་མཆོད་པ་ཕུལ་ཟེར་དེ་དེ་བ་མཆོད་པ་དེ་འདྲ་རོ། མཆོད་མེ་འབར་བའི་འདུག་ཁོང་རྣམ་པ། བརྒྱ་མཆོད་ད་རེས་ཚེས་པ་10་ཐུག་བསྡད་འདུག་ཨ་ནི་ཝ་ར་ཎ་སི་གི་ད་ལྟ་དེ། དགེ་ལུགས་དགོན་པ་གི་ནང་ལོགས་ལ་མཆོད་མེ་ཞལ་ཁང་རེད་བ། བཀྲ་ཤིས་དོན་གྱི་ནང་ལས་ཡིན། བཀྲ་ཤིས་དོན་གྱི་ད་ཚེ་བརྟན་དབང་གིས་ང་ཚོ་དབང་མོ་དེ་མང་པོ་ཡོད་དེ་འདི་བཟོས་དགོས། ད་ལྟ་དགོང་དག་ཌི་ནར་ཞལ་ལག་ཞལ་ལག་ནི་དཔེ་ཡག་པོ་བཟོས་ཤག་དེ་མོག་མོག་ཚང་མ་ལ་ཞལ་ལག་མཉེས་པོ་ཡོད། ཨོ་མ་ནི། བཀྲ་ཤིས་དོན་གྱི་ནི་ཤ་མེད་རེད། ང་ཚོ་ནི་ཤ་དེ་ཟ། ཨོ་ཁྱེད་ན་སྤྲོ་བོ་གནང་རོགས་གནང་ཞལ་ལག Back to dinner. དེ་ལ་ཅི་ད་ལོ་འཇན་སང་གི་ལྟ་ཅི། ཞལ་ལག་ག་ལ་དེ་ལ་ཞིག་ཨོ་མ། ཨེ་ཤ་ཚང་མ། བཀྲ་ཤིས་བདེ་ལེགས། བྲོས་ལ་ང་ཚོ་ཁྱིམ་ཚང་གཉིས་པ་ང་ཚོ་ཁྱིམ་ཚང་གཅིག་པ་རེད་ར། བྲོས་ལ་ག་ནས་ཕེབས་རེད། ང་ཨིང་ལན་ནས་ར། ཨིང་ལན་ནས་ར། ནི་ད་ང་ཚོ་ག་ཚོད་ལོ་ག་ཚོད་ཅིག་ཐུག་ཀྱང་། ང་ག་ཞིག་ལོ་ང་ཨིང་ལན་ཕྱིན་ལོ་30་ཕྱིན་སོང་། ཨོ་ད་དེ་ག་ང་ཚོ་ད་ཐུག་ཡོད་མ་རེད། ང་ཚོ་ལོ་30་ཐུག་ཡོད་མ་རེད། ཐུག་ཡོད་མ་རེད། འདི་ངས་ལོ་ག་ཚོད་ཡོད་མེད་དེ་ཐུག་ཡོད་མ་རེད། ད་ཡིན་ནའི་ང་རང་ཚོ་གཅིག་སློབ་གྲྭ་གཅིག་པ་བྱས་ཁྱིམ་ཚང་གཅིག་པ་བྱས་དེ་འདྲས་ཞིག་ད་ལོ་མང་པོ་ཅིག་ཐུག་བསྡད་ཡོད། དགའ་ཚོར་ཡོད་རེད། ཡ་ཡིན་ད་ཡིན། དེ་དགའ་བོ་ཆེན་པོ་སོང་ར། ད་ནས་ད་ད་ང་ད་ལྟ་གཞི་ནས་མུ་མཐུད་ནས་ང་ཚོ་དེ་སློབ་གྲྭ་གཅིག་པོ་མང་པོ་ཡོད། ཁོ་ཚོ་ཡང་རེ་རེ་བྱས་མཉམ་དུ་ཡང་ངོ་སྤྲོད་བྱེད་ཀྱི་ཡིན། མ་རེད་ཨ་ནི་ཟེར་རོགས་གནང་། ཨ་ལེ་ད་ཅི་ཟིན་བསྡད་མི་འདུག་ཁོ་ར་ཁོ་ར་བཏང་དགོས་ད།